རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་ངེད་ཀྱི་འདུག་སེ་བྱས་ནས་བརྙན་ཐུང་འདི་ད་མང་ཆེ་གིས་ད་ལྟ་གནས་ཚུལ་དེ་ད་མང་ཆེ་མཁྱེན་གྱི་ཡོད་རེད། ཨ་ནི་ཡང་མ་མཁྱེན་མཁན་དེ་འདྲ་རེ་ཚེ་རེ་སུ་ཡོད་སྲིད་ཀྱི་རེད་ར། ད་ད་རིང་གནས་ཚུལ་དེ་དངོས་གནས་ལ་དེ་སྦེལ་ཀོབ་པེ་ལ་གནས་ཚུལ་འདི་འདྲ་ཅིག་ལྷག་བསྡད་དུས་ཙམ་པ་ནས་ང་རང་འདྲ་པོ་དེ་འདྲ་ཡིན་ན་དཔེ་བཞག་ན་ད་ལྟ་རྒྱ་གར་ནས་ཡར་སླེབས་ཚར་སོང་འདྲ་པོ་རེད། གཉིས་པའི་ཟླ་གཞུག་ལ་དེ་སླེབས་ཡིན་ར། འདི་ནས་འདུག་སེ་བྱས་ནས་ད་ག་ལབ་དགོས་རེད། ཉི་མ་ད་ཁ་ཤས་འགྲོ་ཤག་གནས་ཚུལ་དེ་ཡང་ད་ང་ཁ་ཉིན་ག་ལ་ཁ་སང་ཁ་ཉིན་ག་ཧ་གོ་སོང་། ཨ་ནི་ལས་ཀའི་བར་ལ་འདུག་སེ་བྱས་ནས་སྐད་ཆ་ཏིས་ཏིས་ད་ལྟ་ཡུ་ཊུབ་ནས་སྐད་ཆ་ཉན་པ་ཡིན་ར། ད་ལྟ་ང་ཚོ་ད་ལྟ་ཧྥ་རན་སི་ལ་བཞུགས་པའི་གི་ད་ལྟ་ཊི་བེ་ཊན་ཚེ་རིང་ལགས་ནས་མོ་རང་གི་ཨ་ནི་བརྙན་ཐུང་ད་ལྟ་ངའི་ངོ་ཤེས་པ་གི་དེ་འདྲ་ཕེ་སི་བུག་ནང་བཀྲམ་ཤག་ངས་ཏིས་ཏིས་ཉན་ཡིན། ད་དང་པོ་ངེད་ཀྱི་ད་ལྟ་མོ་རང་གི་བི་ཌི་ཡོ་གསར་ཤོས་དེ་ཨ་ནི་ཁོ་རང་ཕའི་ནལ་ལི་འདུག་སེ་བྱས་ནས་ཨེ་རེ་སི་བྱེད་རེད་ལབ་ཤག་འོ་འདི་ངས་ཚང་མ་ཉན་པ་ཡིན། ཨ་ནི་མོ་རང་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཧ་ལས་པ་གི་མོ་རང་འདི་སྒང་ལ་ཨ་ནི་དཀའ་ལས་བརྒྱབ་ཤག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དངོས་གནས་ལ་ཡིན། དེ་ལས་སླ་པོ་ཡོད་མ་རེད། དུས་ཚོད་བཏོན་དགོས་རེད་ར། ད་དང་པོ་ཨ་ནི་ང་འདུག་སེ་བྱས་ནས་ལས་ཀ་ཚར་ནས་སླེབས་དུས་ཙམ་པ་ནས་ཨ་ནི་རྒྱ་བོད་པྲོ་ཌག་ཤན་གྱི་བི་ཌི་ཡོ་འདུག་དེ་ཡི་བལྟས་པ་ཡིན། ཨ་ནི་ད་ག་ནང་བཞིན་ང་ཚོ་བུ་ཆུང་ནོར་བུ་དང་ཁོ་རང་ཝའིཕ་ཁོ་རང་སྐྱེ་དམན་ད་ལྟ་པད་མ་ལགས་ཁོ་ཚོ་འདུག་སེ་བྱས་ནས་བརྙན་ཐུང་བཟོས་ཤག་ཨ་ནི་ད་ཚང་མ་བལྟས་པ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ད་ག་ལབ་དགོས་རེད། ད་གསལ་པོ་འདྲ་པོ་ཞིག་ཆགས་སོང་། སྤྱིར་བཏང་ང་གནས་ཚུལ་གཞན་དག་ནས་སུ་གང་ནས་མཁྱེན་ཧ་གོ་མ་སོང་ར། ད་ལྟ་ད་ཡུ་ཊུབ་རང་ནས་བརྒྱུད་ནས་འདུག་སེ་བྱས་ནས་ཧ་གོ་སོང་། ཨ་ནི་ད་ཁོ་ཅིག་ད་ལྟ་ད་སྟབས་ཡག་ག་ལབ་དགོས་རེད། ད་ག་རེ་ལབ་དགོས་རེད། ད་ཡག་ཤོས་ཡག་ཤོས་ཅིག་ལ་ཁོ་རང་འདུག་སེ་བྱས་ནས་ཨ་ནི་ད་ལྟ་བཙན་གཡེམ་བྱེད་མཁན་མི་ཁོ་རང་འདུག་སེ་བྱས་ནས་འཇུས་ཐུབ་ཤག་ར། འདུག་སེ་བྱས་ནས་ཨ་ནི་ཁོ་རང་ལ་དེ་རིང་ད་ང་རང་གི་སོ་སོའི་མི་ད་ང་རང་གི་སྒེར་གཅིག་གི་བསམ་ཚུལ་ཡིན་ར། ཡང་ཁོ་རང་ལ་འདུག་སེ་བྱས་ནས་ཉེས་པ་ག་ལབ་དགོས་རེད། ད་ཁོ་དཔེ་ཁོ་རང་དེ་འདྲའི་མཇུག་མ་བསམ་བློ་ཁོ་ནས་བསམ་བློ་ནང་ལ་མ་སླེབས་ཡ་ཅིག་ཁོ་རང་དེ་འདྲའི་གི་ད་ག་ལབ་དགོས་རེད། ད་ཁོ་ལ་འདུག་སེ་བྱས་ནས་བཙོན་ཁང་ནང་ལོ་ཁ་ཤས་ཤིག་བཅུག་གི་ཡོད་ནའི་རེད། གཅིག་གཉིས་ད་ལྔ་བཅུ་ག་རེ་ག་རེ་བྱེད་ཀྱི་ཡོད་མེད་རྒྱ་གར་ཁྲིམས་ང་ཧ་གོ་མེད་ར། ཁོ་རང་ལ་འདུག་སེ་བྱས་ནས་ཉེས་པ་ཡག་པོ་ཅིག་བཏང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཁོ་རང་འདྲ་པོ་དེ་འདྲས་ཡང་མི་གཞན་དག་དེ་འདྲས་ཀྱིས་ད་སུ་ཡིན་ནའི་རེད། ད་དེ་འདྲས་བསམ་བློ་འཁོར་བ་ཡིན་ནའི་གི་ཞེ་ཡས་བརྗོད་པ་ཨོ་ད་དེ་འདྲས་བྱས་ན་ཅི་འགྲིག་གི་མི་འདུག་སྤྱི་ཚོགས་ནང་ལ་སྡོད་ས་ཨ་འདྲས་ད་ག་ལབ་དགོས་རེད། ད་མི་ཌི་ཡ་ཐོག་ནས་འདུག་སེ་བྱས་ནས་དེ་འདྲས་བཏང་ངེས་འདུག་ཨ་ནི་ད་ག་ལབ་དགོས་རེད། བཞག་ས་མ་རེད་བསམ་ནས་ཞེད་སྣང་སྐྱེ་ཡས་ཅིག་འདྲས་ཅིག་བཟོས་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་ར། གཞན་ད་ད་ལྟ་བར་དུ་གནས་ཚུལ་འདི་ད་དངོས་གནས་ལས་མང་པོ་ད་ཡོང་གི་ཡོད་རེད་བསམ་གྱི་འདུག་ར། ང་རང་འདྲ་པོ་དེ་འདྲ་ཡིན་ན་སྤུ་གུ་ཆུང་ཆུང་འདི་ཧ་གོ་ཡ་ལ་བྱས་ན་ད་ང་ཚོ་སྤུ་གུ་ཡིན་དུས་ང་ཚོ་ཉི་མ་ཡང་གནས་ཚུལ་འདྲ་ཅིག་ཞེད་སྣང་ཚ་པོ་ཅིག་བྱུང་མྱོང་ཡོད་རེད། དེ་འདྲ་བྱུང་དུས་ཙམ་པ་ནས་སྡུག་ཅག་བྱེད་མཁན་བཙན་གཡེམ་བྱེད་མཁན་མི་བཙོན་ཁང་ནང་བཅུག་ཨ་ནི་གཞུག་གུ་ལ་གོ་ཡ་ལ་བྱས་ན་ག་རེ་པུ་ལིས་ཀྱིས་ག་རེ་བྱས་རེད་ལབ་དུས་ཙམ་པ་ནས་པུ་ལིས་ཀྱིས་བཙན་གཡེམ་བྱེད་མཁན་མི་མགོ་ཤ་གྲི་བར་རེད། ཉེས་རྡུང་བཏང་ནས་མར་གློད་རེད་ལབ་ཡ་བྱུང་བ། འདི་བསམ་བློ་བཏང་ན་ད་དེ་ང་ཚོ་དེ་དུས་སྤུ་གུ་ཡིན་དུས་ནས་བསམ་གྱི་ཡོད་ཅོག་ཚ་ལ་གོ་རེ་འདྲ་པོ་བཟོས་བྱས་ནས་མར་གློད་ཤག་ད་གང་ཁོ་ཚོ་ཡང་ཁོ་ཚོ་ད་གང་བྱས་ཕར་གློད་བཞག་དུས་ད་ཡང་བསྐྱར་དེ་འདྲ་བྱེད་མ་སྲིད་ཡ་མ་རེད་བ། ཨེ་འདྲ་ཞེད་སྣང་ཨེ་འདྲ་སླེབས་ཀྱི་འདུག་ང་ཚོ་སྤུ་གུ་ཡིན་དུས་ཙམ་པ་ནས་སྐད་ཆ་འདྲ་གོ་ན་དཔེ་ཞེད་ཀྱི་ཡོད་བ་ཉི་མ། ད་ལྟ་བསམ་བློ་བཏང་ན་སྤྱི་ཚོགས་ཡར་རྒྱས་འགྲོ་མི་འདུག་ཨ། ད་ང་རང་ད་ལྟ་འདུག་སེ་བྱས་ནས་ད་ངེད་ཀྱི་བི་ཌི་ཡོ་གཟིགས་མཁན་ཡིན་ན་མཁྱེན་གྱི་རེད། ང་ད་རྒྱ་གར་ནས་སླེབས་ཚར་ཚར་རེད། གཞིས་ཆགས་ནས་རེད་བ། དང་པོ་གནས་ཚུལ་དེ་ལྷང་གོ་དུས་ཙམ་པ་ནས་ད་ཡུ་ཊུབ་སྐད་ཆ་ཏོག་ཙམ་ཉན་ར། ཨ་མ་ཀེམ་ཞེ་པོ་དགོན་པ་ལ་ག་རེ་ག་རེ་བྱས་ན་ཨ་ནི་དགོན་པ་ལ་གོ་དུས་ཙམ་པ་ནས་ཚ་ཞེད་སྣང་སྐྱེ་ཡ་བྱུང་བ། ད་ཞེད་སྣང་སྐྱེས་ནས་ཨ་མ་ཞེད་སྣང་ལངས། ད་ཉེ་ཆར་ང་ཚོ་དེའི་གཡས་གཡོན་དེ་བར་ད་ག་ཚོད་ག་ཚོད་འགྲོ་རེད་ར། དགོན་པ་མཆོད་རྟེན་ག་རེ་བ་དེ་ནི་ཨ་ནི་དགོན་པ་ལ་ཕ་གི་ཞབས་བརྟན་ཕུལ་ག་འགྲོ་ཡ་འགྲོ་བ་དེ་འདྲས་ད་ཨ་ནི་ད་མཆོད་མཇལ་འགྲོ་ཡོད་རེད། ཨ་ནི་ང་ཚོ་དགོང་དག་སིལ་ཕེབས་ན་ཨ་ནི་དམིགས་སུ་བཀར་ནས་དགོང་དག་སིལ་ཕེབས་པའི་བར་དུ་སྒུག་ཨ་ནི་དགོང་དག་གཞི་ནས་ང་ཚོ་མཆོད་རྟེན་སྐོར་ར་རྒྱག་ག་འགྲོ། འདི་འདྲས་མང་པོ་འགྲོ་ཡིན་རོ། ཡང་ཨ་ནི་ཞེད་སྣང་སྐྱེ་ཡ་བྱུང་བ། འདི་འདྲས་གང་བྱས་ན་བསམ་ཞེད་ཡ་བྱུང་བ། ད་ལྟ་གཞུག་གུ་ལ་དུས་བི་ཌི་ཡོ་དེ་ལྷོད་ལྷོད་བྱས་ནས་ཡག་པོ་བྱས་ནས་སྐད་ཆ་ཉན་དུས་ཙམ་པ་ནས་ཧང་སང་ཡ་ཞེད་སྣང་ཚ་པོ་བྱས་ཤག་རོ། འདི་ག་ནས་དཔེ་མི་སྲིད་ད་ཨ་ནི་ལ་དངོས་གནས་ལ་ཡིན། དགུང་ལོ་དཔེ་ཆུང་ཆུང་རེད་ཤག་རོ། ཡང་སྐད་ཆ་འདི་གོ་དུས་ད་ཡིད་མ་ཆེས་ཡ་གི་སེམས་ནང་ལ་དངོས་གནས་ལ་དཔེ་ཞེད་སྣང་སླེབས་སོང་རོ། ཨ་མ་ད་དཀོན་མཆོག་མཁྱེན། དེ་འདྲས་ད་ག་འདྲས་བྱས་ན་ལབ་ཡ་བྱུང་བ། ག་འདྲས་བསམ་བློ་དེ་མི་དེ་ཨ་ཙི་སྙིང་འདྲ་པོ་བརྗེད་མེད་ཡིན་ན་བ་ཆ་དངོས་གནས་སྤུ་གུ། དེ་ག་ནས་ང་ཚོ་ཨ་ནི་ལགས་ད་དགོན་པ་ནང་ཆོས་སློབ་སྦྱོང་ཆོས་བྱས་ནས་བཞུགས་རྒྱུ་རེད། ཨ་ནི་མོ་རང་གིས་ད་དངོས་གནས་ལས་ང་ཧ་གོ་མེད་སུ་ཡིན་མེད་རོ། ཨ་ནི་ལགས་ཁོ་རང་སུ་ཡིན་མེད། དགོན་པ་ནང་ལ་ནི་ཞོགས་ཀས་ནས་དགོང་དག་མ་ཉལ་བར་དུ་ཁོ་རང་ཚོ་ཆོས་ཁོ་རང་བྱེད་བསྡད་ཀྱི་ཡོད་རེད། ཆོས་སྦྱང་གི་ཡོད་རེད། ད་དེ་འདྲའི་མི་གཅིག་གིས་དེ་བྱེད་དུས་ད་དཀོན་མཆོག་ག་ཚོད་ཐུགས་ལ་ད་ག་ཚོད་ཆོས་སེམས་ནང་འདི་བྱུང་ཡོད་རེད་རོ། ད་གལ་ཆེ་ཤོས་དེ་ད་མི་ཡུ་ཊུབ་པར་མང་ཆེ་གིས་དེ་ནང་ལ་ནི་སྐད་ཆ་དཔེ་ཡག་པོ་བཤད་ཤག་ད་ངེད་ཀྱིས་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་རི་པིཊ་བྱེད་མི་དགོས་པ་བྱེད་རོགས་ཡ། ཨ་ནི་ང་རང་གིས་ད་སེམས་ནང་ཚབ་བྱས་སྐད་ཆ་ཡག་པོ་ཐོན་གྱི་མི་འདུག་ ཨ་ནི་ད་གལ་ཆེ་ཤོས་དེ་ཨ་ནི་ཨ་ནེ་ལགས་མོ་རང་ད་ལྟ་ག་པར་བཞུགས་ཡོད་ནའི་ཨ་ནི་མོ་རང་ལ་གི་ད་ཨ་མ་ལགས་པཱ་ལགས་སྐུ་མཆེད་ད་ཚང་མ་ཡོད་རེད། ཡོད་སྲིད་ཀྱི་རེད་བ། ཨ་ནི་དགོན་པ་ལ་ད་ད་ལྟ་ཕ་གི་ལྟ་རྟོག་བྱེད་མཁན་སུ་ཡིན་ནའི་སྐུ་མཁྱེན་མོ་རང་ལ་ཨ་ནེ་ལགས་ལ་བྱམས་སྐྱོང་བྱས་ནས་ཨ་ནི་སྐུ་མཁྱེན་ད་སེམས་པ་དེ་ཕར་ཡང་བསྐྱར་སྔོན་མ་ནང་བཞིན་ད་ཆགས་ཡ་ཁག་པོ་རེད། ཡིན་ནའི་སེམས་གཏིང་ལ་རྨ་འདྲ་ཞིག་བཟོས་ཚར་ཡོད་དུས། ད་ལྟ་མོ་ལ་ཨ་ནི་ག་ལབ་དགོས་རེད་ད། སྲུང་སྐྱོབ་བྱེད་རོགས་བྱེད་རོགས་ཡང་ག་འདྲས་མོ་རང་ལ་ནི་སེམས་པ་སྐྱིད་པོ་བཞག་འོ་དོ། ང་རང་ཚོའི་སྤྱི་ཚོགས་ནང་ལ་སྔོན་མ་ནས་ད་ཡོད་རེད། དཔེ་ཤུགས་ཆེན་པོ། ད་ག་ལབ་དགོས་རེད་ད། ནང་མི་ནང་ལ་ཡིན་ནའི་རེད། སྤུ་གུ་བུ་དེ་གཅིག་བྱས་ན་ཁོ་བུ་རེད་ཡ་མ་བྱེད་ལབ་ཡ་འདྲ་པོ་དེ་འདྲས་ད། བུ་མོ་ཡིན་ན་ཁྱོད་སྡུག་གྱོང་རེད་ལབ་ཡ་འདྲ་པོ་དེ་འདྲས་ད། ཨ་ནི་ཡང་གནས་ཚུལ་སྔོན་མ་ནས་ཨེ་འདྲས་ལྷག་ན་ཨེ་འདྲས་ལབ་ཀྱི་ཡོད་པ། བུ་མོ་མོ་རང་གིས་གཅིག་བྱས་ཡིན་གྱི་རེད་ལབ་ཡ་འདྲ་པོ་དེ་འདྲས་ཞེད་སྣང་ཚ་པོ་དེ་འདྲས་ལབ་ཀྱི་ཡོད་པ། ལམ་སང་བུ་མོ་དཔེ་མ་ཆུང་ཆུང་བཟོས་ནས་ནེམ་བཞག་ཡ་འདྲ་པོ། བུ་ཡིན་ན་ད་ཆང་ས་བརྒྱབ་ཚར་རྒྱུ་ཡིན་ནའི་ཁོ་གཅིག་གཞན་དག་ཞིག་བྱེད་པ་ཡིན་ན་ག་རེ་ཁོ་ལ་སྣང་མེད་བཞག་ཡ་བྱེད་པ། སྐྱེ་དམན་ཡིན་ན་ཅིག་བྱེད་པ་ཡིན་ན་ཨ་མ་ལམ་སང་ཨ་ནི་མོ་དཔེ་ཁོ་རང་སྡུག་ཅག་བཟོས་བཞག་ཡ་བྱེད་པ། ད་ང་ག་རེ་བསམ་གྱི་འདུག་ལབ་ན། ང་རང་སེམས་གཏིང་ན་ང་རང་ལ་ཚོར་བ་ག་རེ་སྐྱེས་ཡོད་མེད་དེ་ངས་ད་ལྟ་ཁྱུག་ཙམ་ཞུས་ན་བསམ་སོང་ར། ངེད་ཀྱིས་ཨེ་འདྲ་འདྲ་བསམ་གྱི་འདུག་ད་ཨ་ཙི་ཞེད་སྣང་ལ་ད་དང་པོ་གནས་ཚུལ་ཨེ་འདྲ་གོ་དུས་ཙམ་པ་ནས་ཡོད་ཞེད་ཀྱི་འདུག་ཨ་མ་ད་གང་ཅི་ཡིན་ན་སུ་ཡིན་ན་ལབ་ནས་ཨེ་འདྲ་ཞེད་སྣང་ཅིག་སླེབས་ཀྱི་འདུག་སོ་སོ་ལ། ད་ང་རང་ད་གཞུག་གུ་བསམ་བཏང་དུས་ཨེ་འདྲ་བསམ་གྱི་འདུག་ར། ཡང་ད་ང་རང་ཚོ་ཕྱི་ལོགས་ལུང་པ་བསྡད་ཡོད་ནའི་རེད། རྒྱ་གར་ལུང་པ་གཅིག་པ་ལ་བསྡད་ཡོད་ནའི་རེད། ག་པར་བསྡད་ཡོད་ནའི། སོ་སོའི་གི་ད་སྤུན་ཀྱག་བུ། སོ་སོའི་ནང་གི་ད་པ་ཕ་ཨ་ཁུ་ད་སུ་ཡིན་ནའི་རེད། ད་ང་རང་ཨེ་འདྲ་འདྲ་བསམ་གྱི་འདུག་ར། ཡང་ཚང་མར་ཏིས་ད་སྐད་ཆ་བཤད་ཐུབ་ན་ད་དུས་སང་ཨོ་པན་འདྲ་བོ་བྱས་ནས་བཤད་ན་ཡག་གི་རེད་བ། ཨ་ནི་སྐུ་མཁྱེན་ང་རང་ཚོ་དེ་འདྲའི་ནང་མི་ནང་ལ་སྤུན་ཀྱག་ཡིན་ནའི་རེད། སུ་ཡིན་ནའི་རེད། དེ་འདྲའི་བྱེད་མཁན་ད་ཡོད་ཀྱི་མ་རེད། གལ་སྲིད་ཨེ་འདྲའི་བསམ་བློ་འཁོར་བ་ཡིན་ནའི་གི་ནོར་འཁྲུལ་རེད་ཟེར་བ། ཡང་ཨ་ནི་སོ་སོ་ལ་སྐྱེ་དམན་ཡོད་རེད། སྤུ་གུ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ག་ལབ་དགོས་རེད། ད་སོ་སོ་དེ་འདྲས་གལ་སྲིད་ད་དུས་སང་དུས་ཚོད་འདྲ་པོ་དེ་འདྲས་ཡིན་ན་དེ་འདྲས་སྔོན་མ་ད་སྙིང་རྗེ་ད་དེ་འདྲས་དེ་འདྲས་ཕྱིན་ད་ཕར་ཚུར་ནང་ཁུལ་སྐད་ཆ་འདྲ་པོ་བཤད་བྱས་ནས་ད་ཐར་པ་ཆ་བཞག་གཞུང་ནས་ལན་ག་ཚོད་ག་ཚོད་དེ་འདྲས་བྱུང་ཡོད་ཤག་ར། ཨ་ནི་ད་དུང་ཐག་རིང་པོ་འཚོལ་ག་འགྲོ་དགོས་རྒྱུ་མ་རེད། སོ་སོའི་ནང་ཁུལ་ནང་ལ་ག་རེ་ག་རེ་བྱུང་ཡོད་མེད་ཧ་གོ་གི་མ་རེད་ལབ་ཀྱི་འདུག་དེ་འདྲས་དངོས་གནས་ཀྱི་རྒྱ་གར་ལྟད་མོ་ནང་ལ་བཤད་ཀྱི་ཡོད་རེད། དེ་འདྲས་གོ་གི་འདུག་བ། སའིཌ་ནས། མང་ཆེ་དེ་དང་པོ་སོ་སོའི་ཉེ་འགྲམ་ནས་ཡོང་གི་ཡོད་རེད་ལབ་ཀྱི་འདུག་དངོས་གནས་ཞེད་སྣང་ཚ་པོ་རེད་ཤག་ར། ད་ང་ཡིས་ག་རེ་བསམ་གྱི་འདུག་ལབ་ན། སོ་སོའི་སྤུན་ཀྱག་སོ་སོའི་གི་ད་ཁོང་ཚོ་ལ་བསླབ་བྱ་རྒྱག་ནས་ཁྱེད་རང་ཚོ་དེ་འདྲས་བྱེད་ཀྱི་ཡས་མ་རེད། གལ་སྲིད་དེ་འདྲས་བྱེད་པ་ཡིན་ན་ད་མཐོང་གི་འདུག་བ། བཞག་གི་མ་རེད་ད་ཟེར་བ། ད་སྤྱི་ཚོགས་ནང་ད་དེང་སང་ད་སོ་ཤལ་མི་ཌི་ཡའི་ཐོག་ནས་ཡུ་ཊུབ་ཡིན་ནའི་རེད། ད་ག་བ་ཡིན་ནའི་རེད། ཨིན་སི་ཊ་གྷ་རམ་ག་བ་ཡིན་ནའི་རེད། རང་ཡང་ཕེ་སི་བུག་ད་དེ་འདྲའི་ཐོག་ནས་ནི་ལམ་སང་མ་མིང་འདི་བརྗོད་ནས་ཚང་མ་ད་བྲེལ་གྱི་རེད། ད་ལ་ཞེད་སྣང་དེ་བསྐུལ་ན་ཚང་མ་ཨེཊ་ལིསཊ་ཏེ་ཞེད་སྣང་ཅིག་ད་ང་ཚོ་བོད་པ་ལ་འདི་ལབ་དགོས་ར། བཤད་ཚུལ་ནང་ལ་བོད་པ་ཡིན་ཚར་བའི་རྗེས་ལ་ཞེད་སྣང་མེད་ནའི་འཚེར་སྣང་དེ་ཡོད་རེད་ལབ་དགོས་ར། འོ་འདི་འདྲ་བོ་ཅིག་ད་ལབ་ཡས་དེ་གལ་ཆེན་པོ་མཐོང་གི་འདུག་དུས་ཚོད་ད་ལྟ་ད་ག་ལབ་དགོས་རེད། ད་ཆེ་དྲགས་ཡོད་མ་རེད་བསམ་གྱི་འདུག་རང་ཡང་དེ་འདྲས་ད་བསླབ་བྱ་རྒྱག་ཡས་ལ། ཨ་ནི་ད་ངོ་ཚ་དེ་ཕར་རྒྱབ་ལོགས་གཡུག་བཞག་བྱས་ལབ་ཡས་རེད། དེ་འདྲས་བསམ་གྱི་ཡོད་མ་རེད། བྱེད་ཀྱི་ཡོད་མ་རེད། གལ་སྲིད་དེ་འདྲས་བྱས་པ་ཡིན་ན་བཞག་གི་མ་རེད་ད། མྱང་གི་རེད་ད་ཟེར་བ་ཡང་དེ་ལབ་ཡས་དེ་ངེད་ཀྱིས་ད་ཕན་ཐོགས་བྱུང་ན་བསམ་ནས་ཨ་ནི་འདུག་སེ་བྱས་ནས་བཤད་པ་ཡིན། ནད་མེད་ཚེ་རིང་།